གྲུབ་འབྲས་རེད། རེད་བ། ད་གཙོ་བོ་དེ་བསམ་བློ་དེ་བཀའ་ཤག་གིས་བཏོན་དགོས་པ་རེད། རིག་པ་དེ་བཀའ་ཤག་གིས་བཏང་དགོས་པ་རེད་བ། བཀའ་ཤག་རེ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 ་སླེབས་དུས་ཙམ་པ་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་སྒྲུབ་ཡས་ཀྱི་ཆེད་དུ་ད་རིག་པ་ག་རེ་སྒྲིམ་དགོས་འདུག་འདི་ལ་ཡང་ནུས་པ་ཐོན་ཡ་ལ་ག་རེ་བྱེད་དགོས་འདུག་ཟེར་དུས། ད་ལྟ་བཀའ་ཤག་འདི་གིས་ཨ་ནི་དབུ་མའི་ལམ་གྱི་འདི་ལ་ཡང་ཆེ་མཐོང་ཡོང་ཡ་གི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་ནུས་པ་ཡོང་ཡ་གི་ཆེད་དུ་ལོ་རྒྱུས་གནས་བབ་དེ་སྒང་ལ་ཤུགས་ཤིག་རྒྱག་དགོས་འདུག་ཨ་ནི་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། དང་པོ་བོད་འདི་ལོ་རྒྱུས་ཀྱི་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་བ། འདི་ལ་རྒྱབ་སྐྱོར་ཐོབ་དགོས་ཀྱི་རེད་བ། གྲུབ་འབྲས་རེད། རེད་བ། ད་གཙོ་བོ་དེ་བསམ་བློ་དེ་བཀའ་ཤག་གིས་བཏོན་དགོས་པ་རེད། རིག་པ་དེ་བཀའ་ཤག་གིས་བཏང་དགོས་པ་རེད་བ། བཀའ་ཤག་རེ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 ་སླེབས་དུས་ཙམ་པ་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་སྒྲུབ་ཡས་ཀྱི་ཆེད་དུ་ད་རིག་པ་ག་རེ་སྒྲིམ་དགོས་འདུག་འདི་ལ་ཡང་ནུས་པ་ཐོན་ཡ་ལ་ག་རེ་བྱེད་དགོས་འདུག་ཟེར་དུས། ད་ལྟ་བཀའ་ཤག་འདི་གིས་ཨ་ནི་དབུ་མའི་ལམ་གྱི་འདི་ལ་ཡང་ཆེ་མཐོང་ཡོང་ཡ་གི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་ནུས་པ་ཡོང་ཡ་གི་ཆེད་དུ་ལོ་རྒྱུས་གནས་བབ་དེ་སྒང་ལ་ཤུགས་ཤིག་རྒྱག་དགོས་འདུག་ཨ་ནི་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། དང་པོ་བོད་འདི་ལོ་རྒྱུས་ཀྱི་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་བ། འདི་ལ་རྒྱབ་སྐྱོར་ཐོབ་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ད་འདི་བར་དུ་ང་ཚོ་གཅིག་པ་རེད་འདུག་བ། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་བཤད་མཁན་ཡིན་ནའི་རེད། གཅིག་པ་རེད་འདུག་བ། དེ་ང་ཚོ་ནང་ཁུལ་རྩོད་རྒྱག་དགོས་ཡ་མི་འདུག་བ། གཅིག་གཅིག་ད་ལྟ་བར་དུ་བཤད་བྱས་གཅིག་གཅིག་ཡིད་ཆེས་རྙེད་པ་ནི་བཟོ་ཐུབ་ཀྱི་མི་འདུག་བ། རང་བཙན་འདོད་མཁན་ཚོས་རང་བཙན་བཤད་བསྡད་ཀྱི་ཡོད་རེད། དེ་ཐོབ་ཐང་རེད། ཐོབ་ཐང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཆོག་གི་མ་རེད། དུས་ནམ་ཡང་བཀའ་གནང་ཡོད་མ་རེད། ད་ལྟ་ང་ཚོའི་ཐབས་ཇུས་དེ་ང་ཚོས་གསར་པ་ཞེ་པོ་རྩོམ་བཞག་པ་དེ་ནི་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་སྔས་མ་ནས་གཞོན་ནུ་ཚོགས་འདུ་ཚོགས་ཆེན་དེ་ནས་ག་དུས་ཚོགས་པ་ཡིན་ནའི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད་རེད། སྐུ་མདུན་མཇལ་ཁ་ཞུ་བའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་རེད་ད་ཞེས་ནས་སྔས་མ་ནས་བཀའ་གནང་གི་ཡོད་རེད། ད་ཡང་འདི་གོ་བ་ལོག་སྒྲུབ་དང་འགྲེལ་བཤད་ལོག་པ་དེ་མང་པོ་ཞིག་བརྒྱབ་བྱས་བཤད་མཁན་དེ་འདྲ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ད་ག་རང་རེད་བ། ཁྱེད་རང་ཚོ་རྩོད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་བཀའ་གནང་ཡོད་མ་རེད། རེད་བ། ཐོབ་ཐང་རེད། རྩོད་ཆོག་གི་རེད། ཡིན་ནའི་རྩོད་ཡ་དེ་བོད་པའི་སྤྱི་ཚོགས་ལ་ཕར་ཚུར་བཤད་ནས་རྩོད་ནས་ཕན་ཡ་ཡོད་མ་རེད་ད། རང་བཙན་རྩོད་མཁན་ཅིག་ང་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་དབུ་མ་ཡིན་དུས་ཙམ་པ་ལ་ང་ལ་བཤད་ནས་ངེད་ཀྱིས་རང་བཙན་སྤྲད་ཐུབ་ཀྱི་མ་རེད་བ། རྒྱ་ནག་ལ་བཤད་དགོས་རེད་བ་ད། རྒྱ་ནག་ལ་བཤད་ནས་ཉན་གྱི་མི་འདུག་ན་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཕྱིན་བྱས་འགྲེལ་བཤད་རྒྱག་དགོས་རེད་བ། དེ་དཀའ་ལས་རྒྱབ་དང་། དགག་པ་རྒྱག་མཁན་སུ་གཅིག་ཡོང་མ་རེད། འདི་དཀའ་ལས་མ་རྒྱབ་པ་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་པག་པག་པག་ཅེས་བཤད་ག་ཕན་གྱི་རེད། ང་རང་ཚོ་མ་མཐུན་པ་བཟོས་ནས་མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། རོ། འཐབ་རྩོད་བྱེད་མཁན་གཞན་པ་གི་མི་རིགས་ཚོར་ལྟ་དང་། འཐབ་རྩོད་བྱེད་པའི་སྐབས་ལ་འཆམ་པོ་ཞེ་པོ་འདུག་བ། དཔེར་ན་ཁ་སང་ཉེ་ཆར་སྤྱི་ཟླ་དང་པོ་དུ་བ་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྦེལ་ཇམ་ཚོགས་པ་རེད། དེ་དུས་འཐབ་རྩོད་བྱེད་མཁན་ད་ལྟ་ལི་ཐུ་ཨེ་ནི་ཡ་དང་ལ་ཐུ་ཨེ་དེ་བ་ནས་མི་མང་པོ་སླེབས་ཡོད་རེད། ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་ཁོ་ཚོས་ཟེར་གྱི་འདུག་འཐབ་རྩོད་བྱས་པའི་སྐབས་ལ་ང་ཚོ་གཅིག་ཡིན། རང་བཙན་ཐོབ་པའི་ཉིན་མོ་དེ་ནས་ནི་ང་ཚོ་འཁྲུག་པ་ཤོར་ཡ་འགོ་བཙུགས་རེད་ཟེར་ལབ་ཀྱི་འདུག་ཨ་ལ་ང་ཚོ་དེ་གང་དགོས་ཀྱི་མ་རག་སྔོན་ནས་རྩོད་པ་རྒྱག་ཡ་འགོ་བཙུགས་པ་རེད། དང་པོ་དེ་རག་བྱེད་སོ་སོའི་ལག་པ་ལ། ཨ་ནི་གཞི་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལྟ་ཆོག་གི་རེད་བ། མ་རག་སྔོན་ནས་རྩོད་པ་རྒྱག་ནས་སུ་ལ་ཕན་གྱི་ཡོད་རེད། དེ་རྒྱ་ནག་ལ་ཕན་གྱི་རེད་མ་གཏོགས་ཅིག་ང་ཚོ་མ་མཐུན་པ་ཆགས་པ་ཡིན་ན་ང་ཚོ་ནུས་པ་ཆུང་རུ་ཕྱིན་པ་ཡིན་ན་རྒྱ་ནག་གཞུང་དགའ་གི་རེད་བ་ད། ཨ་ནི་རྒྱ་ནག་གཞུང་དགའ་བ་རེད་བས། དེ་ཡིན་དུས་ད་ལྟ་ང་ཚོའི་གི་དེ་འདུག་བྱས་བྱས་ད་ལོ་གཉིས་དང་ཟླ་བ་གསུམ་རིང་ག་ལ་ད་ལྟ་འདུག་བྱས་བལྟས་པ་ཡིན་ན་ལས་སླ་པོ་ཕྱིན་པའི་བཟོ་འདྲ་ཅིག་ཡོད་རེད། ག་ལ་གང་འཚམ་ལས་སླ་པོ་ཕྱིན་པ་རེད། ད་འདི་Resolve Tibet Act ཟེར་ཡ་དེ་Stand Alone Bill དང་པོ་རེད་བོད་སྒང་ལ། ཁྲིམས་ཡིག་གཅིག་ཁོ་རང་རང་གྲོས་ཚོགས་གོང་འོག་གཉིས་ནང་ལོགས་ནས་འདུག་ཕྱིན་ཕྱིན་བཞག་པ་དང་དེའི་སྔོན་ལ་མང་པོ་2001ལ་ཨ་ནི་ང་ཚོ་US Tibet Policy Act དེ་བཟོས་ཐུབ་ཡོད་རེད། དེ་ནང་བཞིན་བྱས་ནས་2020ལ་ཡ་དེ་བསྐྱར་བཅོས་བྱས་རྗེས་US Tibet Supportive Policy Act ཆགས་པ་རེད། 2019ལ་RATA Reciprocal Access to Tibet Act དེ་བྱུང་བ་རེད། ད་དེ་ལོ་ལྔ་ཚར་འགྲོ་གི་ཡོད་རེད། ད་ལོ་ང་ཚོ་Reauthorize བྱེད་དགོས་ཀྱི་ཡོད་རེད། ཁ་སང་རང་ང་ཚོ་དེ་སྐོར་ལ་བཀའ་མོལ་བྱུང་སོང་། འོ་འདུག་ཟེར་དུས་ཙམ་པ་ལ་ཡང་བསྐྱར་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད་རེད། ཁྲིམས་ད་གནས་ཡོད་རེད། དེ་ཡིན་ནའི་ཉེས་པ་བཏང་ཡ་དང་དེ་ཚོ་དང་རི་པོར་ཊིང་བྱེད་ཡ་དེ་ཚོ་རྫོགས་པ་ཡིན་ན་ཁོ་ཁྲིམས་ཡོད་པ་ཡིན་ནའི་ཕན་གྱི་ཡོད་མ་རེད་བ། དེ་ཡིན་ཙམ་པ་དེ་ཚོ་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ལོ་Appropriation གི་མཉམ་དུ་ཕྱིན་པ་རེད། གཞན་པ་གི་སྒལ་པ་སྒང་ལ་ཞོན་བྱས་ང་ཚོ་སྔོན་རྩིས་ཀྱི་ཁྲིམས་ཡིག་ཚོ་མཉམ་དུ་ཞོན་ནས་ཕྱིན་པ་རེད་མ་གཏོགས་Stand Alone དེ་ག་རང་ཕྱིན་ཡོད་མ་རེད། ད་རེས་འདི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་རེད། ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཕྱི་ཟླ་11ཏ་རིག་26ནས་བྱས་ནས་འདིའི་བར་ཟླ་བ་ཁ་ཤས་ཅིག་ང་ཚོ་འཕྲོ་བརླག་ཕྱིན་ཡོད་རེད། འདི་ང་ཚོའི་སྐྱོན་བྱས་ནས་མ་རེད། དེ་བ་ལ་ཡང་སྡེ་ཚན་ཁག་ཅིག་གིས་འདི་ཆགས་བྱས་ང་ཚོ་ཏོག་ཙམ་དུས་ཚོད་འཕྲོ་བརླག་ཕྱིན་ཡོད་རེད། དེ་ནས་ཕྱི་ཟླ་11་གི་ཏ་རིག་26་ནས་བྱས་ནས་ཨ་ནི་ཁོ་ཏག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 ་ཅིག་གྲོས་ཚོགས་འོག་མའི་གི་ཨ་ནི་ཚོགས་ཆུང་ནང་ལོགས་ནས་འགྲོ་ཡ། ཨ་ནི་དེ་ནས་ཟླ་བ་གསུམ་གྱི་རྗེས་ལ་ཨ་ནི་ཕྱི་ཟླ་2་པའི་ཏ་རིག་15་ཡིན་པ་ཡོད། གྲོས་ཚོགས་འོག་མའི་གི་ཕློ་ནས་ཨ་ནི་གྲོས་ཚོགས་འཐུས་མི་431་ནང་ལོགས་ནས་སྐབས་དེ་435་ཡོད་རེད། ད་ཡང་ངས་ནོར་འཁྲུལ་བཤད་ཀྱི་མེད། 435་ཁྱོན་བསྡོམས་པའི་ཡོད་རེད། སྐབས་དེ་དུས་འོས་བླུག་མཁན་431་ནང་ལོགས་ནས་392་ཀྱིས་རྒྱབ་སྐྱོར་བྱས་པ་རེད། ངོ་ཡོད་ཀྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ངོ་ཡོད་ཀྱི་གསུམ་ཆ་གཉིས་བརྒལ་བྱས་ང་ཚོ་རྒྱབ་སྐྱོར་བྱུང་བ་རེད། དེ་བྱེད་དུས་ཙམ་པ་སུ་པར་མེ་ཇོ་རི་ཊི་གྲོས་ཚོགས་འཐུས་མི་ནང་དགག་པ་རྒྱག་མཁན་ཚོའི་ནང་ལོགས་ནས་ཡང་ཅིག་ག་ཚོད་རེད། ཚང་མ་ལ་དེ་ཚིག་གི་ད་དེ་མ་ཡིན་ཆོག་དགག་པ་རྒྱག་མཁན་དང་བར་ཞུགས་བསྡད་མཁན་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་ཡང་འདི་མཁྲེགས་རུ་བཏང་དགོས་འདུག་ཟེར་མཁན་བྱས་ནས་རྒྱབ་སྐྱོར་མ་བྱེད་མཁན་དེ་འདྲ་བྱུང་ཡོད་རེད། འོ་འདུག་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཨ་ནི་ཕྱི་ཟླ་4་པའི་གི་ཚེས་16་ཉིན་མོ་དེ། 15་དེ་རི་ཆར་གྷེལ་ང་ཚོ་ཕ་གིར་བཅར་བ་རེད། ད་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ལ་རྐང་རྒྱུག་མཁན་དེ་གས་དེ་ད་དོན་གཅོད་རྣམ་རྒྱལ་ལགས་དང་དོན་གཅོད་ལས་བྱེད་རེད། ད་ནང་བཞིན་བྱས་ནས་ICT་གི་བསྟན་ཆོས་ལགས་དང་ཨ་ནི་ཕ་གི་ང་ཚོ་དེ་འདྲ་ལས་བྱེད་ཚོ་ཡོད་རེད། ཁོང་ཚོ་དེ་གས་རྒྱུག་བསྡད་ཀྱི་ཡོད་རེད། གནད་འགག་གནད་འགག་ཐུག་དུས་ཚང་མ་ང་ཚོ་བཅར་གྱི་ཡོད་རེད། ཕྱི་ཟླ་4་པའི་ཚེས་15་ལ་ང་ཚོ་བཅར་བ་རེད། ཕྱི་ཟླ་4་པའི་ཚེས་16་ཉིན་མོ་དེ་ལ་Senate Foreign Relations Committee ནང་ལོགས་ལ་ཡང་མارk up བྱས་ཡོད་རེད། ཨ་ནི་དེ་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད། ང་ཚོས་མི་གཅིག་གིས་དགག་པ་རྒྱག་མི་ཡོང་བསམ་བྱས་དོགས་པ་ཞེ་པོ་བྱུང་བ་རེད། དེ་ཡིན་ནའི་ཨ་ནི་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་བྱས་ནས་ཡོད་ཟེར་ནས་གསུངས་པ་ནང་བཞིན་བྱས་དངོས་གནས་ཡོང་གི་འདུག་ཞེས་ཞུ་གི་ཡོད། དུས་ཚོད་འདི་ཚང་མ་ལོག་འགྲིག་གི་ཡོང་གི་འདུག་རང་བཞིན་གྱིས། ང་ཚོས་བསམ་བློ་དེ་འདྲ་ཅིག་ཞེ་པོ་ཅིག་གཏིང་ཟབ་པོ་དེ་འདྲ་མ་བཏང་ནས་ཁོ་ཏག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 ་ཅིག་འགྲིག་གི་ཡོད་ཚོ། ཆོས་སྐྱོང་ཚོས་དུས་རྒྱུན་དུ་ནས་བཀའ་གནང་གི་འདུག་འདོད་ཁམས་བདག་མོ་དང་། ཨ་ནི་ང་གཉིས་གཉིས་ཀ་གི་གསུང་གི་འདུག་གནས་ཆུང་གི། ང་གཉིས་གཉིས་ཀ་གི་སྡོང་གྲོགས་ཡོད་ད་ཞེས་ནས་བཀའ་གནང་གི་འདུག་སྡོང་གྲོགས་ཡོད་ཞེས་ནས་བཀའ་གནང་བ་ནང་བཞིན་བྱས་བྱས་མི་ཚང་མ་གཅིག་ལྷུག་འདྲ་བོ་ཅིག་ཡག་པོ་ཅིག་འགྲིག་ཡོང་གི་འདུག་ཨ་ནི་དེ་ནས་གྲོས་ཚོགས་གོང་མའི་ཚོགས་ཆུང་ནང་སྤྱི་མོས་ཐོག་ནས་ཕྱིན་པ་རེད། ཨ་ནི་དེའི་སྐབས་དེ་ལ་ང་ཚོ་བཀའ་མོལ་ཞུས་ནས་ད་ནི་Senator Ben Cardin Senate Foreign Relations Committee གི་Chairperson རེད། ཁོ་རང་གི་ལས་ཁུངས་ནང་ལོགས་ལ་ཨ་ནི་ད་རིང་དེ་གང་མགྱོགས་མགྱོགས་ཅིག་དང་མྱུར་པོ་ཅིག་བཏང་ཡ། མྱུར་པོ་ཟེར་དུས་ལས་སླ་པོ་མི་འདུག་བ། ཁོ་ཚོས་four corners དང་eight corners དེ་ལབ་གི་འདུག four corners ཟེར་དུས་ཨ་ནི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་chairman དང་ranking member། གྲོས་ཚོགས་གོང་མའི་གི་Senate Foreign Relations Committee གི་majority leader དང་ག་རེ་ཟ་དེ་ཡང་chairman དང་ranking member བྱས། ཨ་ནི་དེ་ནས་གྲོས་ཚོགས་འོག་མའི་གི་speaker དང་minority leader། གྲོས་ཚོགས་གོང་མའི་གི་majority leader དང་minority མི་བརྒྱད་ཀྱི་ཚང་མ་ལོག་གི་མོས་མཐུན་ཡོད་པ་བྱས། གྲོས་ཚོགས་གོང་མའི་གི་འཐུས་མི་senator གཅིག་གི་དགག་པ་མེད་པ་བྱུང་བ་ཡིན་ན་hotline ལབ་དེར་འགྲོ་ཐུབ་ཀྱི་ཡོད་རེད། ད་ད་རིང་འདི་ང་ཚོ་སྐད་གྲགས་ཆེ་ཤོས་དེ་hotline ཕྱིན་པ་རེད་དེ། ད་འདི་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ཟེར་ན། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀའི་གི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ། ད་འདི་གའི་ཚང་མ་ལོག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་བ་རེད་ད། ང་ཚོ་དེ་རྒྱུག་མཁན་རེད། རོ། ང་ཚོ་རྒྱུག་མཁན་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོད་ནའི་ང་ཚོ་མ་རྒྱུག་བྱས་བསྡད་བསྡད་པ་ཡིན་ན་དོན་དག་འགྲུབ་ཡ་ཁག་པོ་རེད་དོ། བྱས་ཙང་ང་ཚོ་འོག་ལ་རྒྱུག་མཁན་དེ་ཚོ་ད་སྲིད་སྐྱོང་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། དོན་གཅོད་ཡིན་ནའི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་རེད། ཨ་ནི་ད་ལྟ་འདིའི་སྒང་ལ་ད་ཁྱེད་རང་ཚོ་ས་གནས་ནས་འགན་མང་པོ་ཞེ་པོ་ཅིག་བཞེས་ཡོད་རེད་བ། མི་ནི་སོ་ཊ་རང་ནས་ཨ་ནི་ལོ་བི་ཌེ་ལ་ཡར་ཕེབས་ཡོད་རེད། སོ་སོ་སོའི་འཐུས་མི་ཚོ་ལ་འབྲེལ་བ་ཞུས་ཡོད་རེད། ད་རང་ཞོགས་ཀས་ང་ཚོ་ཞོགས་ཇ་དེ་པ་རི་སི་རེད་བ། ཇོ་པ་རི་སི་ཁོ་རང་ནང་མི་གཉིས་དང་ད་ལྟ་ཨ་ཅེ་ཁྱེད་རང་ཚོ་དེ་སི་ཊེཊ་གི་སེ་ནེཊ་ནང་ལ་ངས་ག་རེ་ཟ་ལ་མེ་ལི་ས་རེད་བ། ཁོ་རང་ཁོ་ཚོ་མཉམ་དུ་ད་ཞོགས་ཀས་ང་ཚོ་ཞོགས་ཇ་ཞུས་པ་ཡིན། ཁོ་ཚོ་དེ་གའི་ང་ཚོ་ཧིལ་ལ་ལས་ཀ་བྱེད་རོགས་མང་པོ་ཡོད་རེད། སྔོན་མ་སེ་ནེཊ་ལ་ལས་ཀ་བྱེད་རོགས་ཁོ་ཚོས་ཧང་རེ་སངས་བསྡད་པ་རེད། ཕལ་ཆེར་གཅིག་ད་ལྟ་རྣམ་རྒྱལ་ལགས་ལས་གསུང་ཡ་ཡོད་རེད། ཁ་སང་བསྟན་ཆོས་ལགས་ཐུག་ཤག་ང་ཚོ་ཁ་སང་ཡ་གིའི་གྲོས་ཚོགས་ནས་མར་ཡོང་དུས་ཤར་ལོཊ་ཟེར་མཁན་དེ་སྐུ་ངོ་མཁྱེན་གྱི་རེད། ཤར་ལོཊ་དང་ང་ཚོ་ད་ལྟ་མའི་ཀལ་ཤི་ཕར་ཟེར་མཁན་དེ་སྔོན་མ་སེ་ནེཊ་ཕོ་རེན་རི་ལེ་ཤན་ལས་ཀ་བྱེད་མཁན་དེ་འདྲ་རེད། ཤར་ལོཊ་དེ་སང་ལས་ཀ་ཞེ་པོ་བྱས་བསྡད་ཤག་རྨོ་ལགས་ཅིག་ལྟ་མིན་སྲིད་འཛིན་གྱི་ས་ཡིག་བརྒྱབ་པ་ཧ་ཡི་གོ་མི་འདུག་ད་ཁ་སང་སྲིད་འཛིན་ས་ཡིག་ལ་མོ་ལ་ཧང་སང་སང་བྱེད་དགོས་ས། ང་སེ་ནེཊ་ཕོ་རེན་རི་ལེ་ཤན་ལས་ཀ་མ་བྱེད་ཡ་དེ་བོད་སྒང་ལ་ང་ཚོ་གང་དགོས་བྱེད་ཐུབ་ཀྱི་མི་འདུག་ད་ལྟ་བར་དུ། དེ་བྱས་ནས་འུ་ཐུག་ནས་ང་མར་ཐོན་ཡིན། ད་ལས་ཀ་གཞན་པ་བྱེད་ཀྱི་ཡོད། ད་ད་རིང་དེ་བྱུང་བ་ཡིན་ན་ཧང་སང་ཡ་རེད་ཟེར། ད་ནི་མི་གཞན་པ་ཚང་མ་ལ་བསྟོད་བསྔགས་བཏང་གི་ཡོད་རེད་ད། ཁྱེད་རང་ཚོ་གང་ཚོ་ཕ་གིར་ང་ཚོ་ཐུགས་རྗེ་ཆེ་ཞུས་པའི་སྐབས་ལ་སི་པི་ཀར་པེ་ལོ་སི་གིས་ང་ཚོར་བསྟོད་བསྔགས་ག་ཚོད་གནང་གི་འདུག་རེད་བ། ཇིམ་མེག་གྷ་ཝན་གྱིས་ག་རེ་བྱེད་ཀྱི་འདུག་མེག་ཁོལ་ཚོ་དེ་གྲོས་ཚོགས་ནང་ལོ་19་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་བོད་པ་ལ་འབྲེལ་བ་ཆགས་ནས་ལོ་གཉིས་གསུམ་མ་འགྲོ་གི་ཡོད་མ་རེད། རེད་བ། འདུག་བྱས་ནས་ད་ད་ལྟ་ང་ཚོ་ཉེ་པོ་ཞེ་དྲག་ཆགས་བསྡད་ཡོད། ཁ་སང་ཆུ་ཚོད་11་བར་དུ་ཁོ་མཉམ་དུ་བསྡད་པ་བྱུང་སོང་། འོ་འདུག་བྱས་ནས་ཨ་ནི་འདི་བྱས་དུས་རྒྱ་ནག་ནི་རྒྱ་ནག་ག་འདྲས་ལབ་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་འགྲིག་མི་འདུག་ལབ་བསྡད་ཀྱི་ཡོད་རེད་མ་གཏོགས་རྒྱ་ནག་ད་ལྟ་ང་ཚོས་ད་རིང་འདི་གི་ག་ཅན་ཅིག་བསམ་བློ་བཏང་དགོས་ཀྱི་བཟོས་ཡོད་ད། རེད་བ། འོ་འདི་འདྲས་བྱས་རྗེས་ད་ཆབ་སྲིད་སྒང་ལ་ང་ཚོ་ལས་ཀ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁེ་ན་ཌ་ལ་དེ་ཁྲིམས་ཡིག་དེ་ད་ག་གནམ་ནས་བབས་ནས་ཡོང་གི་ཡོད་མ་རེད། ང་ཚོ་ཟླ་བ་དྲུག་བདུན་ཅིག་དཀའ་ལས་བརྒྱབ་ནས་དེ་ཡོང་བ་རེད། རེད་བ། ཨ་རི་དོན་གཅོད་ང་ཚོ་ཕར་ད་ནི་ཧེ་ལི་ཧྥེག་སི་ལ་ཕྱིན། དེ་ནས་ཕར་ཨོ་ཊ་ཝ་ལ་ཕྱིན་བྱས་ཨ་ནི་བྷི་ལོག་ཁུ་བེ་ཀོ་དེ་ཚོ་ང་ཚོ་ད་དེ་སྔོན་ལ་བྷི་ལོག་ལ་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་ཚོ་བྷི་ལོག་ལ་འབྲེལ་བ་བྱས་བྱས་ཨ་ནི་ཧྥ་རན་སི་ཝ་བྷ་ལན་ཤར་ཁོ་རང་དེ་འདྲ་བྷི་ལོག་གི་པི་རེ་སི་ཌེན་ཊི་རེད། ཝ་ཤིང་ཊོན་ཐེངས་མ་གཉིས་བྱུང་། ཁོང་དོན་གཅོད་ཐུག་འབྲེལ་བ་དམ་ཟབ་བཏང་། ཨ་ནི་ད་ལོ་ཕྱི་ཟླ་4་པའི་ནང་ལ་ང་ཚོ་ཕར་འགྲོ་དུས་ཡང་ང་གཉིས་ཀ་ཡོད། ཕ་གི་མོན་ཊི་རེལ་ལ་ཁོང་ཚོའི་གི་ཧེཌ་ཨོ་ཕིས་ལ་ཕྱིན་བྱས་ཨ་ནི་ང་ཚོ་ཁྲིམས་འཆར་འདིའི་སྐོར་ལ་ཡང་ཞིབ་ཕྲ་སྐད་ཆ་བཤད་བྱས་ཨ་ནི་ཕྱི་ཟླ་5་པ་6་པ་ནང་བཏང་ཡ་བྱས་ནས་ཕྱི་ཟླ་6་པའི་ནང་སླེབས་པ་རེད། འོ་འདུག་བྱས་ནས་རེད། ཨ་ནི་དེ་དང་དུས་མཉམ་ལ་ད་ལོ་ཕྱི་ཟླ་6་པ་དེ་འཁྲུག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྲིམས་འཆར་དེ་གཏན་འབེབས་བྱེད་ཡ་དང་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་ཕར་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་སྐུ་མདུན་མཇལ་ཁ་ཞུས། གནས་ཆུང་ཆོས་རྒྱལ་ཆེན་མོ་མཇལ་ཡ་བྱུང་། ཁོང་ཚོ་ལ་ཏོག་ཙམ་དམིགས་བསལ་འདྲ་བཟོས་པ་རེད། ད་དེ་ཚོ་ད་རིང་འདི་ཁྱོད་ཚོ་མི་ཚེ་ནང་ལ་མ་བརྗེད་ཡ་ཅིག་བཟོ་གི་ཡིན་ཟེར་ལབ་ཡིན། ཨ་ནི་ང་ཚོ་ཆོས་རྒྱལ་དབྱར་གསོལ་ཞུ་དགོས་པ་རེད་པ། དབྱར་གསོལ་ཞུ་ཡ་དེ་དེའི་ཞོགས་ཀས་དེ་ཞུས་བྱས། ང་ཚོ་རྙེད་ཙང་ལབ་དེ་རེད། ད་ད་རིང་གནས་ཆུང་གིས་ནེན་སི་པེ་ལོ་སི་ལ་ཨ་མེ་རི་ཀན་ཧག་ཅིག་སྤྲད་སོང་ཟེར། འདི་ངས་ཀྱི་འོ་འདུག་བྱས་ནས་འདིའི་སྐལ་བ་བཟང་པོ་བྱུང་། འདིའི་སྟབས་བསྟུན་བྱས་ང་ཚོ་དེ་ད་ལྟ་NED་གི་ཡང་མང་གཙོའི་སྲིད་བྱུས་ཀྱི་གཟེངས་རྟགས་འདྲ་བོ་ཅིག་ད་སྲིད་སྐྱོང་མིང་ལ་སྤྲད་པ་རེད་མ་གཏོགས་ཅིག་གིས་དེ་ང་མི་གཅིག་གཅིག་པོ་འཇོན་བཞག་ཡ་གང་ཡང་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ད་མི་རབས་རྒན་པ་ཚོ་ད་འུ་ལ་རྒན་པ་རྒན་པ་ནང་བརྩིས་ན་འགྲིག་གི་མ་རེད། ད་ཁོ་ཚོ་སྐྱིད་བདེ་བ་རེད། ཁོ་ཚོ་ལས་རྒན་པ་དང་ད་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡ་དེ་དེ་འདྲ་ཅིག་ལ་ངོས་འཛིན་རེད་མ་གཏོགས་ང་མི་སྒེར་གཅིག་གིས་ཞེ་པོ་འཇོན་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཚོའི་བྱུང་བ་རེད། ཨ་ནི་དེའི་སྐབས་དེ་རང་ལ་ཡ་ཡུ་རོབ་ཕྱི་འབྲེལ་གྱི་ཨ་ནི་རྟོག་ཞིབ་ཚོགས་ཆུང་ཅིག་བོད་ནང་འགྲོ་ཐུབ་པ་རེད། 97་གྱི་རྗེས་ལ་ད་གཞུང་གི་གཞུང་འབྲེལ་གྱི་དེ་འདྲ་ཅིག་དང་ཨ་ནི་བཙོན་ཁང་ནང་ལ་ལྟ་ག་འགྲོ་ཡ་དེ་ཐེངས་མ་དང་པོ་ད་ལོ་མང་པོ་ཅིག་གི་རྗེས་ལ་ཡ་འདུག་བཞིན་བྱུང་ཐུབ་ཡོད་རེད། དེ་ཡིན་དུས་ཕྱོགས་མང་པོ་ཅིག་ནས་དོ་སྣང་ཡོང་གི་ཡོད་པ་དེ་ཁོ་གསལ་པོ་འདུག་ག་དེ་ཡིན་དུས་ཡོ་རོབ་ནང་ལ་དོ་སྣང་ཞིག་ཡོང་བསྡད་ཡོད། དེ་ང་ཚོ་རྒྱུགས་བསྡད་ཡོད་རེད། ལུང་པ་མང་པོ་ནང་ལོགས་ལ་རྒྱུགས་འགྲོ་བསྡད་ཡོད། ད་ལྟའི་ཕྱི་ཟླ་10་པ་11་ནང་ཡོ་རོབ་ནང་ལུང་པ་མང་པོ་འགྲོ་དགོས་ཀྱི་ཡོད། འདུག་བྱས་ནས་ད་ཚང་མ་ལོག་གི་དཀའ་ལས་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་བྱས་ང་ཚོ་ཆབ་སྲིད་ཀྱི་ལས་ཀ་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་གྲུབ་འབྲས་མི་དམན་པ་ཅིག་ཐོན་པ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་ཟེར་དེ་ངས་གསལ་པོ་ག་དུས་ཡིན་ནའི་ཞུ་གི་ཡོད། ད་ད་ལྟ་དེ་ལ་ཡ་གྲོས་ཚོགས་འཐུས་མི་ངོ་ཤེས་པ་དེ་ག་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་རྒྱུ་དང་རྒྱལ་བ་རིན་པོ་ཆེ་གི་དཔེ་དེ་འབྲེལ་བ་ཡོད་དེ་ངས་དང་དད་པ་ཡོད་དེ་ངས་དང་དེ་འདྲའི་ཤ་སྟག་རེད། ཁྱེད་རང་ཚོ་ཁ་སང་ཕ་གི་ཀོང་གྷི་རེ་ཤི་ནལ་ཌེ་ལི་གེ་ཤན་ཕ་གི་སླེབས་དུས་ཝ་ཤིང་ཊོན་པོ་སི་ཊི་གི་ཚགས་པར་ནང་ཐོན་བསྡད་དེ་མའི་ཁལ་མེ་ཁོལ་གི་སྐུ་མདུན་དབུ་གདུགས་གནང་ཡ་དེ་ཐོན་བསྡད་འདུག་བ། དེ་འདྲ་བྱས་ནས་ད་གང་ལྟར་ད་འདི་ད་ལྟ་མི་མང་ནང་ལ་ཡང་དགའ་སྤྲོ་བྱེད་ཡོད་པ་རེད། ཁ་སང་ང་ཚུར་ཡོང་དུས་ཕ་གི་ཊོ་རོན་ཊོ་ལ་ཁོང་ཚོས་དགའ་སྤྲོའི་གི་སྲུང་བརྩི་ཞིག་ཞུས་པ་རེད། ད་ད་རིང་ཉིན་གུང་རྒྱབ་ལ་ཕ་གི་མི་ནི་སོ་ཊ་ལ་ཡང་དེ་ཞུ་ཡ་རེད། ད་རིང་ཁྱེད་རང་ཚོ་དེ་ལས་ད་ཨ་མི་རི་ཀ་ལ་ཐུགས་རྗེ་ཆེ་ཞུས་ཚར་བ་རེད། ཁྱོད་ཚོ་གཅིག་བྱས་ན་ཞུས་ཟིན་ཡོད་ཀྱི་རེད། ཁྱོད་ཚོ་འཛོམས་པའི་གཅིག་གཉིད་ཁུག་བསྡད་མ་རེད་བ་ཁྱོད་ཚོ། དེ་དཀའ་ལས་བརྒྱབ་བྱས་དཀའ་ལས་བརྒྱབ་ཚར་བའི་འབྲས་བུ་དེ་ཏོག་ཙམ་ཞིག་མེད་འདི་བྱའོ་རེད་བ། ཨ་ནི་མི་གཞུང་ལ་ཐུགས་རྗེ་ཆེ་ལབ་པ་དང་དེ་ཚོ་ཕལ་ཆེར་ཕྱག་བྲིས་དེ་ཚོ་ཁྱེད་རང་ཚོ་ཕུལ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ཕུལ་མེད་ན་ཕུལ་བ་ཡིན་ན་ཡག་པོ་ཡོད་རེད། མིའི་རོགས་པ་ཅིག་བྱེད་དུས་ཙམ་པ་ལ་ཡང་ངོས་འཛིན་ཅིག་བྱས་པ་ཡིན་ན་མི་སུ་ཡིན་པ་ཡིན་ནའི་ཁོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདུག་ཅིག་གནང་ཐུབ་པ་འདྲ་བོ་བྱས་ན་ཡག་པོ་ཡོད་རེད། ཨ་ནི་ད་རིང་ཉིན་གུང་རྒྱབ་ང་ཚོ་མི་ནི་སོ་ཊ་འདུག་བྱས་རེད། བོད་པའི་ས་ཁུལ་མང་པོ་ཅིག་ལ་ལ་དྭགས་ནི་ཁ་སང་ང་ཡི་གེ་ཡོད་དུས་ནས་བྱས་པ་རེད། ས་གནས་མང་པོ་ཅིག་ལ་ཡ་འདི་བྱས་ནས་ད་ལྟ་ཊི་བེཊ་ཊི་བི་གི་ཕྱོགས་སྒྲིག་བྱས་བྱས་ད་ལྟ་ང་ཚོ་འདི་ཅིག་སྟོན་ཡ་བྱས་བཟོས་ཡོད་རེད། ཁྱེད་རང་ཚོ་ས་གནས་ཀྱི་འདི་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་འགོ་བཙུགས་ཟེར་རེད། ད་ང་ཚོའི་ལྟ་སྟངས་འདི་མི་མང་ལ་དགའ་སྤྲོ་བྱེད་འོས་པ་རེད། ག་རེ་ཟེར་ན་བོད་པའི་གནད་དོན་འདི་བོད་པའི་གནད་དོན་དགའ་སྐྱོ་གཉིས་ཀ་རེད་བ། གཉིས་ཀ་ཡོང་ཡ་འདི་གཅིག་དེ་ནི་བོད་ཀྱི་གནད་དོན་འཛམ་བུ་གླིང་ནང་ཁྱབ་བསྒྲགས་ཡོང་ཡ་དེ་བོད་ནང་ལོགས་ལ་ཡོད་མཁན་བོད་པ་ཚོ་དཀའ་ངལ་མྱངས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་བ། 97 98་ཡིན་ནའི་རེད། 2008་ཡིན་པ་ཡིན་ནའི་རེད། བོད་ནང་ལོགས་མི་མང་དཀའ་ངལ་མྱངས་ནས་ད་འཛམ་བུ་གླིང་ནང་གནས་ཚུལ་ཏོག་ཆགས་ཀྱི་ཡོད་རེད། ཡང་མིན་ན་ང་ཚོ་དགའ་སྤྲོ་བྱེད་འོས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡིན་ནའི་རེད། ད་ནི་ག་ཚོད་རེད། ཨ་མི་རི་ཀའི་གྲོས་ཚོགས་གསེར་གྱི་གཟེངས་རྟགས་ཡིན་ནའི་རེད། ཡུ་ནི་ཝར་སི་ཊི་ཚོའི་ཆེ་མཐོང་དང་རྒྱལ་ཁབ་མང་པོ་ཅིག་གི་ཨོ་ན་རེ་རི་སི་ཊི་ཛན་དེ་འདྲའི་ཕུལ་བའི་སྐབས་ལ་ང་ཚོ་བོད་པའི་གནད་དོན་འདི་ཁྱབ་བསྒྲགས་ཡོང་། ད་ད་རིང་གཞུང་གཅིག་གི་ཐག་གཅོད་ཅིག་གི་འོག་ནས་འདུག་བྱས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་ལ་དགའ་སྤྲོ་བྱེད་འོས་པ་ཡོང་ཡ་འདི་ད་ཁོ་གསར་པ་འདྲ་བོ་ཆགས་ཡོང་གི་རེད། ད་འདི་ང་ཚོ་གོམ་པ་གཅིག་ཐལ་བ་ཞིག་བརྒྱབ་པ་རེད། ད་ལག་ཆ་ཐལ་བ་ཅིག་རག་པ་རེད། ད་འདི་ནས་ད་ག་རེ་བྱེད་དགོས་རེད་ཟེར་ཡ་དེ་ད་ད་ལྟ་བསམ་བློ་མང་པོ་ཞེ་པོ་ཅིག་བཏང་ཡོད། ད་ཚང་མ་ལོག་དྲི་བ་འདི་རེད། What next ལབ་ཡ་དེ་རེད་ད། ད་ཁྱོད་ཚོ་ད་འདུག་སེ་བསྡད་ན་འགྲིག་གི་ཡོད་རེད་བ། ང་ཚོ་what next དེ་ཞེ་པོ་བསམ་བློ་བཏང་དགོས་རེད་ད། མང་པོ་གྲོས་བྱེད་བསྡད་ཀྱི་ཡོད་རེད། ཁ་སང་ཝ་ཤིང་ཊོན་སླེབས་པ་ནས་བྱས་ནས་ང་ཚོ་འདིའི་སྒང་ལ་སི་ཊེ་ཊི་ཇི་བྱས་ནས་ཐབས་ཇུས་སྒྲིག་བྱས་མང་པོ་མཉམ་དུ་གོ་བསྡུར་ཞུས། ད་ག་རེ་བྱས་ན་དགའ་ས་རེད། ཨ་མི་རི་ཀ་རང་ནང་ལོགས་ལ་ག་རེ་བྱེད་ཐུབ་ཀྱི་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ཨ་མི་རི་ཀ་ང་ཚོ་ལ་ཡ་ཅིག་དཔུང་པ་གཡར་བྱས་ག་འདྲ་རེ་མཉམ་དུ་བྱེད་ཐུབ་ཀྱི་འདུག་དེ་ཚོའི་སྒང་ལ་ཡང་ད་ང་ཚོ་ལས་ཀ་མང་པོ་ཅིག་བྱེད་ཡ་འགོ་བཙུགས་དགོས་ཀྱི་རེད་མ་གཏོགས་ཅིག་འདི་མཐའ་ལ་སླེབས་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ཡིན་ནའི་དགའ་སྤྲོ་བྱེད་འོས་པ་ཅིག་རེད་ཟེར་ན་རེད། ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་འདྲའི་ཅིག་ད་ཆབ་སྲིད་ཀྱི་གནས་སྟངས་སྒང་ལ་འདི་འདྲའི་ཅིག་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་རེད་བསམ་གི། ད་གཞན་པ་ངས་རྒྱས་པོ་ཞེ་དྲག་མང་བ་བྱས། འཛིན་སྐྱོང་སྒང་ལ་ག་རེ་ཞུ་གི་ཡོད་ཟེར་ན། བཀའ་ཤག་སྐབས་16པའི་གི་ལོ་ལྔ་དེ་ནང་ལ་འཛིན་སྐྱོང་དེ་ཧྲ་ཏག་ཏག་ཅིག་བཟོ་གི་ཡིན། དེ་ང་ཚོའི་ཁས་ལེན་ཅིག་རེད། རེད་བ། ད་འཛིན་སྐྱོང་ཧྲ་ཏག་ཏག་བཟོ་ཡས་ལ་ད་ལྟ་བར་དུ་སྒྲོམ་གཞི་ཡག་པོ་ཡོད་བསྡད་པ་དེ་ཡིན་པ་བྱས། འདིའི་སྒང་ལ་ཡང་ད་ད་འདོད་ཀྱི་བཟོ་བཅོས་རྒྱག་དགོས་ཡ་དང་ནུས་པ་ཆེ་རུ་གཏང་དགོས་ཡ་མང་པོ་ཅིག་ཡོད་རེད། ཨ་མི་རི་ཀའི་གཞུང་གིས་དངུལ་མང་པོ་ཅིག་སྤྲད་ཀྱི་ཡོད་རེད། འདིའི་སྒང་ལ་ཡང་ས་ཡ་15གི་ལོ་ལྔ་གི་འཆར་གཞི། NDI མཉམ་དུ། National Democratic Institute མཉམ་དུ་ང་ཚོ་ད་ལས་ཀ་མང་པོ་ཞིག་བྱས་རྗེས། ད་ངས་སྔོན་ཁོ་ནས་ལབ་བསྡད་དགོས། རྡ་རམ་ས་ལ་ཞིང་ཁ་རྨོ་བ་ནང་བཞིན་རྨོས་ནས་བཞག་བཞག་ཡོད་ལབ་དགོས་ད། ད་མ་རྒན་བཏབ་དགོས་ན་འབྲས་བཏབ་དགོས་ན་གྲོ་བཏབ་དགོས་ན་བཏབ་དགོས་རེད། དེ་ན་ཆུ་བླུག་དགོས་རེད། ཉི་མ་ཕོག་བཅུག་དགོས། རླུང་ཕོག་བཅུག་དགོས་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ལྟ་མང་པོ་ཞེ་པོ་ཅིག་ས་ཆ་གི་རྙོག་དྲ། ས་ཆ་མེད་ན་མ་གཏོགས་རྙོག་དྲ་ཡོད་ཚད་ཚང་མ་ལོག་ང་ཚོ་ལ་ཏོག་ཙམ་ཡོད་རྒྱུ་ཚང་མ་རྙོག་དྲ། བདག་པོ་མ་བརྒྱབ་རེད་བ། ཡིག་ཆ་ཚོ་གསལ་པོ་མེད་བ། ཨ་ནི་དེབ་སྐྱེལ་བྱས་བཞིན་ཡོད། སྒྲིག་འཛུགས་ཚོ་ཁུངས་མ་འཁྱོལ་ལྷག་བསྡད་རྒྱུ། རྙོག་དྲ་ལུང་པ་གང་གི་ཚང་མ་ཨ་ལོ་བརྒྱབ་བཞག་ཡོད་ད་ལྟ། ད་ཁོ་ང་ཚོའི་དུས་ཚོད་ལ་ག་ཚོད་ཚར་གི་ཡོད་ནའི་དེ་ག་ཚོད་བར་དུ་ང་ཚོ་འབད་བརྩོན་བྱས་ནས་འགྲོ་ཡས་རེད། ཨ་ནི་སྔན་མ་ཚོས་བྱས་མི་འདུག་ཟེར་ན་ང་ཚོའི་ལག་པ་མ་འཆང་བསྡད་པ་ཡིན་ན་འགྲིག་གི་མི་འདུག་ཨ། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ང་ཚོ་དཀའ་ངལ་ཡོད་མ་རེད། མ་འོངས་པ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་གྲངས་ཀ་དེ། དེ་ཡིན་དུས་ད་ལྟ་ནས་གཙང་མ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་སྒང་ལ་ང་ཚོ་ས་ཆ་རྙོག་དྲ་གངས་ཅན་སྐྱིད་གཤོངས་ནས་བྱས་བྱས་མ། འོ་ད་ཨུ་ཏར་ཁཱན་དང་ག་བ་ག་ས་ལ་ང་ཚོའི་ས་ཆ་རྙོག་དྲ་ཚང་མ་ལོག་སྔོན་ལ་ཡ་ད་ལྟ་བཞག་བྱས་འགྲོ་བསྡད་ཡོད། གཞུང་སོ་སོ་སོ་ལ་མངའ་སྡེ་གཞུང་སོ་སོ་སོ་ལ་འབྲེལ་བ་བྱས་བྱས་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་འཛིན་སྐྱོང་སྒང་ལ་ཡ་ད་བཀའ་ཤག་གི་བཀོད་ཁྱབ་དང་ད་གྲོས་ཚོགས་བཀའ་ཤག་རང་གིས་བྱེད་ཐུབ་ཡ་དེ་རེད། ད་གྲོས་ཚོགས་དང་འབྲེལ་བ་མེད་པ་དེ། གྲོས་ཚོགས་ལ་འབྲེལ་བ་ཡོད་པ་དེ་མེད། གྲོས་ཚོགས་ལ་ཡ་བསྐྱར་བཅོས་འཁྱེར་དགོས་པ་རེད་བ། དེ་ང་ཚོ་སྐབས་དང་དུས་སོ་སོར་འཁྱེར་འགྲོ་གི་རེད། ཡིན་ནའི་བཀའ་ཤག་རང་གིས་ཨ་ནི་སྒྲིག་གཞི་ལམ་སྟོན་བཀོད་ཁྱབ་ད་ཅིག་མང་པོ་ཞེ་པོ་ཡོད་རེད། འདི་གའི་འདི་ད་ཡར་མར་ཅིག་མང་པོ་ཅིག་ཕྱིན་པ་ཡིན་ན་ཁོ་དུས་དང་བསྟུན་པའི་གི་གནས་སྟངས་ཅིག་ཡོང་གི་མི་འདུག་བ། དེ་ཡིན་དུས་འདི་སྒང་ལ་དུས་ཚོད་ཞེ་པོ་ཆད་སོང་། སྒྲིག་གཞི་རེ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 ་བསྐྱར་བཅོས་བྱེད་ཡ་ལ་ཞེ་པོ་འགོར་གི་འདུག་མར་ལས་བྱེད་མར་བཏང་ཡར་ཡོང་ཚང་མ་བྱས་ཅིག་བཟོས་ཚར་དུས་ཚང་མ་ལ་ཡང་ཁོ་ཅིག་ཚད་ལྡན་པ་ཞིག་དགོས་ཀྱི་ཡོད་རེད་བ། རང་སྐྱོང་སྡེ་ཚན་ཚོ་ཡིན་པ་ཡིན་ནའི་སྨན་རྩིས་ཁང་བཟོ་འདྲ་བོ་དེ་འདྲ་ཡིན་ན་ཡང་སྨན་རྩིས་ཁང་རྙོག་དྲ་ཚ་བོ་རེད་ཟེར། སྨན་རྩིས་ཁང་རྙོག་དྲ་ཚ་བོ་མ་རེད་ཟེར་གྱི་ཡོད། སྨན་རྩིས་ཁང་ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་ཐོག་ནས་རྙོག་དྲ་ཡོང་གི་ཡོད་རེད་ཟེར་ནས། ད་སྨན་རྩིས་ཁང་ཁྲིམས་དང་སྒྲིག་གཞི་ཚང་མ་བཟོས་ཚར་རེད། སྔོན་རྩིས་ཀྱི་འགྲོ་སྟངས་ཡང་བཟོས་བཞག་ཡོད། ཁྲིམས་དེ་ད་འདི་ལ་འདི་ཚོས་མ་འཁྱེར་བ་བྱས་རྗེས་དེང་སང་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ཨ་ནི་མའི་ཁལ་ཝན་ཝལ་གྱི་དེབ་དེ་Tibet Brief2020ཟེར་ད་ད་རིང་ཡང་བསྐྱར་ཞུ་གི་ཡོད། ད་གཞུག་མ་ཡང་ང་འདི་བ་སླེབས་ཡ་བྱུང་སོང་ན་ཨ་ནི་བོད་ཀྱི་ལོ་རྒྱུས་སུ་ལྟ་མྱོང་ལབ་ན་ལག་པ་བརྐྱང་མཁན་མང་ཞིག་དགོས་ཡ་འདྲ་བོ་ཞིག་ཡོད་རེད། ད་ད་ལྟ་ཅི་ཡང་མཐོང་ཡ་མི་འདུག་བ། དེ་ཡིན་དུས་Tibet Brief2020ཟེར་དེབ་གཅིག་རེད། དེ་གཅིག་ཀློག་པ་ཡིན་ན་དེ་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་མ་ཡིན་པའི་གནས་སྟངས་དེ་སྒྲུབ་ཀྱི་ཡོད་རེད། མའི་ཁལ་ཝན་ཝལ་གྱིས། ད་དེ་ང་ཚོ་ལོ་མང་པོ་ད་ཁོ་རང་ལོ་མང་པོ་ནས་འབྲེལ་བ་ཡོད་དེ་ངས་བོད་ཀྱི་ཐོག་ལ་ཁོ་རང་སྔན་མ་ནས་The Legal Status of Tibet ལབ་ནས་སྔན་མ་ནས་དེབ་དེ་འདྲ་བྲིས་མྱོང་། ད་ད་ལྟའི་གི་ཁོ་རང་གི་དེབ་བྲིས་ཡ་དེ་ཨ་ནི་དེབ་དེ་མ་བཀྲམ་གི་པར་སྐྲུན་མ་ཞུས་ཀྱི་སྔོན་ལ་ལོ་8ཙམ་ཅིག་རིང་ག་ལ། ཨ་ནི་དབུས་ཨེ་ཤེ་ཡ་གི་ཨ་ནི་མཁས་པ་100སྐོར་ཅིག་མཉམ་དུ་གོ་བསྡུར་བྱས་རྗེས་སྤོ་ལགས་དེབ་དེ་བྲིས་པ་རེད། དེའི་ནང་ལ་གང་ལྟར་བོད་དང་ཡོན་རྒྱལ་རབས་ད་ཁྱེད་རང་ཚོ་བག་ཆགས་ཡོང་ཡ་ཆེད་དུ་རེད། ད་ད་རིང་ཚང་མ་ཤེས་ཀྱི་རེད་བསམ་ངས་དྲན་གྱི་མེད། ཡིན་ནའི་རྒྱ་ནག་གི་ཡོན་རྒྱལ་རབས་ཟེར་དུས་1271ནས་1368བར་དུ་བརྩི་གི་ཡོད་རེད། ཡོན་རྒྱལ་རབས་ཟེར་ཡ་དེ་སོག་པོས་ཀྱིས་རྒྱ་ནག་དབང་བསྒྱུར་བྱས་པའི་གི་དུས་ཡུན་དེ་གཅིག་པུར་བརྩི་གི་ཡོད་རེད། སོག་པོ་དེ་སྔོན་ལ་ཡོད་རེད། སོག་པོ་དེ་རྗེས་ལ་ཡོད་རེད། ཀུབ་ལའི་ཁཱན་གྱི་པཱ་ལགས་མཉམ་དུ་ང་ཚོ་ས་སྐྱ་དཔལ་ས་སྐྱ་པའི་འབྲེལ་བ་བྱུང་བ་རེད་བ། ས་སྐྱ་པཎྜི་ཏ་ཀོང་རྒྱལ་མཚན་མཆོག་དང་འབྲེལ་བ་བྱུང་བ་རེད། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་འདུག་བྱས་ནས་ད་ཀུབ་ལའི་ཁཱན་དང་འདུག་བྱས་ནས་མ་སོག་པོ་ཚོ་དེ་སྔོན་ལ་ཡོད་རེད། སོག་པོ་དེ་རྗེས་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་ཡོན་རྒྱལ་རབས་ཟེར་དུས་1278ནས་1368མ་བརྩི་གི་ཡོད་མ་རེད། འདིའི་དུས་ཡུན་བར་གྱི་བོད་དང་ཨ་ནི་ཡོན་གྱི་འབྲེལ་བ་ཡིན་ནའི་རེད། 1368ནས་བྱས་ནས་1644བར་དུ་ཨ་ནི་རྒྱ་ནག་དེ་མིང་གིས་ཟིན་པ་རེད། རེད་བ། རེད་བ། མིང་གིས་ཟིན་དུས་མིང་ཟེར་ད་རྒྱ་མི་རིགས་རང་རེད། ཧན་མི་རིགས་དེ་གས་དེ་རེད། ཨ་ནི་དེ་དང་བོད་ཀྱི་བར་འབྲེལ་བ་དེ་དུས་ཞེ་དྲག་ཡོད་མ་རེད། ར་དེ་ནས་1644ནས་1911བར་དུ་ཨ་ནི་མིང་ག་ས་ཆིང་རྒྱལ་རབས་ཀྱིས་ཟིན་པ་རེད། ཆིང་དེ་གས་དེ་རྒྱ་མི་ཁོ་རང་ཚོ་ཏག་ཏག་བྱས་པ་ཡིན་ན་མན་ཇུ་དེ་གས་དེ་རྒྱ་མི་རིགས་བརྩི་གི་མི་འདུག་བ། ཁྱེད་ཚོ་ཀུང་ཧྥུ་གློག་བརྙན་ཚོ་གཟིགས་ཡོད་ན་ཀུང་ཧྥུ་གློག་བརྙན་ཚོའི་ནང་ལོགས་ལ་ཡ་ག་དུས་ནས་དྲག་པོ་དེ་གས་དེ་མན་ཇུ་རེད་འདུག་བ། ཧི་རོ་དེ་གས་ཚང་མ་རྒྱ་མི་རིགས་ཚོ་རེད་འདུག་བ། དེ་ཚོ་བལྟས་པ་ཡིན་ན་ཕར་འགྲེལ་བཤད་རྒྱག་དགོས་བྱུང་ནས་རྒྱབ་ཡ་ཡོད་རེད། དེ་ཚོ་ཆ་ན་དེ་རེད་བ། དེ་འདྲ་ཡིན་དུས་བོད་ཀྱི་ལོ་རྒྱུས་ལ་མར་བལྟས་པ་ཡིན་ན་ཨ་ནི་དེ་ད་ལྟ་སོག་པོས་ཀྱིས་རྒྱ་ནག་ཟིན་པའི་སྐབས་དེ་ལ་བོད་དེ་དཔལ་ས་སྐྱ་པས་ཟིན་བསྡད་ཡོད་རེད་བ། དེའི་རྗེས་ལ་ཡ་ཨ་ནི་མིང་རྒྱལ་རབས་ཀྱི་སྐབས་དེ་ལོ་300ཡས་མས་དེ་གི་དུས་ཡུན་དེ་རིང་ལ་བོད་ནང་ལོགས་ལ་ཡ་ཕག་མོ་གྲུ་པ་རེད། རིན་སྤུངས་པ་རེད། སྡེ་པ་གཙང་པས་ཀྱིས་དུས་ཡུན་དེ་ག་ཞིག་ཟིན་ཡོད་རེད། 1642བར་དུ། 1642ལ་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་1642དང་64བར་ལ་ལོ་གཉིས་ཀྱི་ཁྱད་པར་ཞིག་འདུག་བ། རྒྱ་ནག་ལ་ཡ་ཆིང་རྒྱལ་རབས་མ་སླེབས་སྔོན་ནས་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཟིན་པ་རེད་བ། དེ་ཚོའི་གི་ལོ་རྒྱུས་ཀྱི་འགྲེལ་བཤད་རྒྱག་པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་ཚོ་ཅིག་མ་ཅིག་འགྲེལ་བཤད་ཞིག་རྒྱག་ཐུབ་པ་ང་རང་ཚོ་བོད་རང་ནང་ལོགས་ཀྱི་ལོ་རྒྱུས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ཁམས་ཀྱི་འབྲི་ཆུ་གི་ཤར་གྱི་ས་ཁུལ་ཚོ་ག་འདྲས་ཆགས་འདུག་ཨ་མདོའི་གི་དེང་སང་རྒྱ་ནག་གི་ཆིང་ཧའེ་ཟེར་ཡ་དེ་ཚོའི་ས་ཆ་དེ་ཚོ་ག་འདྲས་ཆགས་འདུག་རེད་བ། སྡེ་པ་གཞུང་དང་འབྲེལ་བ་ག་འདྲས་ཆགས་འདུག་དེ་ཚོ་ཚང་མ་ལོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་དེ་ཚོ་མ་ཤེས་པ་ཡིན་ན་ཨ་ནི་འདིའི་ཁུལ་གྱི་མི་ཚོས་སྐད་ཆ་བཤད་ཡོང་དུས་རྒྱབ་ལྗོངས་ག་འདྲས་ཅིག་གི་སྒང་ནས་བཤད་ཡོང་གི་མིན་འདི་ཤེས་ཀྱི་མ་རེད། མ་ཤེས་པ་ཡིན་ན་ནི་གོ་བ་ལོག་གི་རེད། གོ་བ་ལོག་པ་ཡིན་ན་ཨ་ནི་ང་ཚོ་ནང་ཁུལ་ལ་མ་མཐུན་པ་ཆགས་ཀྱི་ཡོད་རེད། འདི་ཕྱི་ལོགས་བསྡད་མཁན་ཡིན་ནའི་རེད། ནང་ལོགས་བསྡད་མཁན་ཡིན་ནའི་ཚང་མ་ལོག་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། བྱས་ཙང་ངས་སྔས་མ་ནས་ཐེངས་མ་མང་པོ་ཞུས་ཚར་བ་ཡིན། མང་ཚོགས་ཀྱིས་འདི་གལ་ཆེན་པོ་ག་ག་བརྩི་གི་ཡོད་མེད་ངས་ཤེས་ཀྱི་མི་འདུག་ལབ་པ་ཡིན། ཡིན་ནའི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་འདི་གིས་བཙན་བྱོལ་ནང་ལ་ཕེབས་ནས་ཨ་ནི་བཙན་པོའི་རྒྱལ་རབས་ཀྱི་སྐབས་ད་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་བྱུང་བཞག་པ་དེ་སླར་གསོ་གནང་མཁན་དེ་རྒྱལ་བ་རིན་པོ་ཆེ་རེད། འདི་རེད་ད། བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བའི་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་ཅིག་ཡོད་རེད་པ། Tibetan nationality, national identity of all the three provinces together. འདི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདིས་བསྐྲུན་གནང་བ་རེད་ད། དབུ་མའི་ལམ་གྱི་སྲིད་བྱུས་ཟེར་ནས་བཤད་ཡོང་པའི་སྐབས་ལ་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་རྒྱལ་བ་རིན་པོ་ཆེས་བོད་ཆོལ་ཁ་གསུམ་དགོངས་པ་བཞེས་བྱས་གསུངས་ཡོད་རེད་ད། དེ་ཚོ་ཤེས་པ་བྱེད་དགོས་རེད། དེ་ཚོ་དེ་ག་གནད་འགག་དེ་ཤེས་པ་ཡིན་ན་ཨ་ནི་དགོངས་པ་དེ་ཚོ་ཆ་ཚང་ཅིག་མགོ་ཚོས་ཀྱི་རེད་པ། དེ་མ་གཏོགས་ཅིག་གིས་ཨ་ནི་སོ་སོ་སོའི་གི་བསམ་བློ་གུ་དོག་པོ་དེ་འཁྱེར་ཡོང་བྱས་ཨ་ནི་སྒེའུ་ཁུང་གཅིག་ནས་མ་མཐོང་མ་མཐོང་ཅིག་སྐད་ཆ་བཤད་དེ་དེང་སང་གི་ཉེ་ཆར་དེ་བ་བཤད་བསྡད་ཀྱི་འདུག་བ། ར་ཞེ་པོ་ཅིག་སོ་སོ་ད་ཞེ་པོ་ཤེས་ཀྱི་ཡོད་དེ་ཁ་ཤས་ཁེ་ཕན་གྱི་ཐོག་ནས་བཤད་ཀྱི་ཡོད་རེད། ར་ལས་ཀ་ཅིག་ཨ་མི་རི་ཀ་ལ་ལས་ཀ་ཅིག་བྱས་མ་མྱོང་མཁན་ཁང་པ་ཉོས་ནས་བསྡད་མཁན་དེ་འདྲ་ཡོད་རེད། དངུལ་ག་བ་ནས་ཡོང་གི་ཡོད་རེད་དེ་ཚོ། ང་ཚོའི་སྤྱི་ཚོགས་ནང་ཡོང་རྫིག་པོ་ཞེ་པོ་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་དེ་སྔ་དེ་ང་ཚོ་རྟགས་བརྒྱབ་ནས་བཞག་ཡོད་རེད་མ་གཏོགས་ཅིག་མ་ཤེས་པ་གང་ཡང་མ་རེད་ད། ར་ཁ་བདེ་པོ་བཤད་བྱས་ང་ཚོའི་ནང་ལོགས་སེམས་ཤུགས་ཡོད་མདོག་མདོག་བྱས་ནས་དཀྲུག་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་དེ་སྔ་དེ་ང་ཚོ་ཤེས་ཀྱི་ཡོད་རེད། མ་ཤེས་པ་གང་ཡང་མ་རེད། ད་ཡིན་ནའི་ཁོ་དུས་ཚོད་དུས་ཚོད་ལ་ལྟ་ཡ་རེད། རེད་བ། འོ་འདི་འདྲ་ཡིན་དུས་བོད་ཀྱི་ལོ་རྒྱུས་བཤད་དགོས་ཡ་དེ་གཅིག་ནས་རྒྱ་ནག་ལ་ཡང་གོ་བརྡ་སྤྲད་དགོས་ཡ་གཅིག་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས། ད་དེང་སང་ང་ཚོ་ཕྱི་རྒྱལ་རྒྱལ་ཁབ་འགྲོ་བྱས་ཕྱི་སྲིད་ལས་ཁུངས་ཚོར་འགྲོ་དེབ་དེ་གཉིས་ཀ་ཁྱེར་འགྲོ་གི་ཡོད། གཅིག་དེ་པྲོ་ཕེ་སར་ལའོ་ཟེར་མཁན་གྱི་དེབ་ཅིག་ཡོད་རེད། པྲོ་ཕེ་སར་ལའོ་དེ་རྒྱ་མི་རིགས་རེད། ཁོ་རང་ད་ལྟ་མཐོ་སློབ་དེ་བ་འགྲོ་བསྡད་པའི་སྐབས་ལ་ཁོས་ལབ་ཀྱི་ཡོད་རེད། ང་སྔོན་མ་མཐོ་སློབ་དེ་བ་འགྲོ་གཞོན་སྐྱེས་ཡིན་པའི་སྐབས་ལ་ཡ། ཨ་ནི་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་རྒྱལ་ཁབ་གཞན་པ་ཚང་མ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་ན། ག་ཚོད་རྒྱ་ནག་གཞུང་ཁོ་རང་ཚོས་ག་ལབ་ཟེར་ན་གནའ་རབས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། གནའ་རབས་ནས་བོད་དེ་རྒྱ་ནག་ཆ་ཤས་ཡིན་ཟེར་ལབ་བསྡད་ཀྱི་ཡོད་ན། ད་ལྟའི་དུས་ཚོད་འདི་ལ་རྒྱལ་ཁབ་རེ་རེ་རེ་ལ་ཡང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། ཁོ་འདི་བསམ་བློ་དེ་ཞེ་པོ་འཁོར་བྱས་ཨ་ནི་ཁོས་དེབ་བྲིས་ཡོང་རེད། དེབ་བྲིས་ཡོང་དུས་ཙམ་པ་ལ་རྒྱ་ནག་གོང་མ་ད་ད་ལྟ་ཡོན་དང་ཆིང་འདི་གའི་འདི་སོག་པོ་དང་མན་ཇུ་འདི་གའི་འདི་རྒྱ་རིགས་ཀྱི་གོང་མ་ལ་བརྩིས་པའི་དབང་དུ་བཏང་བ་ཡིན་ནའི། རྒྱ་ནག་གོང་མ་ཚོའི་གི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཏེ་སྤོ་ལགས་ཁུངས་སྐྱེལ་གྱི་ཡོད་རེད། རྒྱ་མི་པྲོ་ཕེ་སར་ཅིག་གིས་ཁུངས་སྐྱེལ་གྱི་ཡོད། དེ་རྒྱ་ནག་གི་གོང་མ་ཚོ་གིས་གཏན་ལ་ཕབ་བཞག་པའི་ལོ་རྒྱུས་ལ་གཞི་བཅོལ་ནས། དེ་ཡང་ཀོ་མུ་ནིསི་ཊི་པར་ཊི་གི་དྲ་རྒྱའི་ནང་ལོགས་ནས་མར་བཏོན་བྱས། འདིའི་ནང་ལོགས་ནས་མར་བཏོན་བྱས་སྤོ་ལགས་བྲིས་ཀྱི་ཡོད་རེད། ར་བོད་ཡིག་ནང་ལ་སངས་རྒྱས་སྐྱབས་བསྒྱུར་བྱས་འདི་སྤྱི་ཚོགས་ནང་ཡོད་རེད། དོ་སྣང་བྱེད་མཁན་ཡིན་པ་ཡིན་ན་འདི་ཀློག་ཡ་ཡོད་རེད། ཨིན་ཇི་རྒྱ་ཡིག་ནང་ལ་དེ་སྔོན་ནས་ཐོན་ཟིན་པ་རེད། ད་ལོ་བཞི་ལྔ་ཅིག་སྔོན་ནས་ཐོན་ཡོད་རེད། ད་ད་ལྟ་ཨིན་ཇིའི་ནང་ལོགས་ལ་ བསྒྱུར་ཟིན་པ་རེད། ད་ཡིན་ནའི་འདི་ཁོ་གཅིག་ཡང་མ་ཕར་ཚུར་འདི་ག་ས་དེབ་པར་མ་རྒྱག་སྔོན་ནས་ཕྱོགས་སྒྲིག་ཅིག་བྱས་ཡོང་དུས་ཨིན་ཌེན་ཊེ་ཤན་དེ་ཚོ་མང་པོ་ཞིག་འཁྲུག་འགྲོ་གི་འདུག་ད་མི་རང་གིས་བྱེད་དགོས་ཀྱི་འདུག་ཕྱིན་ད་ལྟ་འདི་བྱས་བསྡད་ཡོད་རེད། ཟླ་བ་གཉིས་གསུམ་ཅིག་ནང་ལོགས་ཐོན་ཡོང་གི་རེད། ཁོ་རང་འདི་བྱུང་རབས་ཀྱི་བྲིས་སྟངས་ནང་བཞིན་ཡོད་མ་རེད། ཁོས་འདི་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པའི་གི་རྩོད་པ་རང་གི་ངོ་བོ་ཐོག་ནས་བྲིས་ཡོད་རེད། ལོ་རྒྱུས་ལྟ་སྟངས་ཐོག་ནས། དེ་ཚོ་ཕྲན་ཁ་ལྟ་ཐུབ་པ་ཡིན་ན་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་ནས་རྩོད་པ་རྒྱག་དགོས་བྱུང་ནས་ཀྱང་བདེ་པོ་ཞེ་པོ་ཅིག་འདུག་ཨ། འོ་དེ་ཚོ་ཕྲན་ཁ་ལྟ་ཐུབ་པ་ཡིན་ན་ཁེ་ཕན་ཡོད་རེད་ཞེས། ད་ལོ་རྒྱུས་ཀྱི་གནས་བབ་དེ་ད་ལྟ་ངས་བྱུང་རབས་ཀྱི་འདི་ཕྱི་རྒྱལ་ཚོ་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ད་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཞེས་ནས་ལབ་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། ག་རེ་ཟེར་ན་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ལ་ཆིངས་ཡིག་ཟེར་ན་ཡིག་ཆ་གཅིག་མ་གཏོགས་ཡོད་མ་རེད་བ། དོན་ཚན་17ཟེར། དོན་ཚན་17དེ་ཡང་བཙན་འོག་ཐོག་ནས་གལ་སྲིད་མཚན་རྟགས་ས་ཡིག་མ་བརྒྱབ་ན་ཨ་ནི་དམག་རྒྱག་གི་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་གཅིག་གི་ཐོག་ནས་ཡོང་བ་རེད་བ། དེ་ཆབ་མདོ་ལ་ཡ་1950ཡི་ཕྱི་ཟླ་10པའི་ནང་ལོགས་ལ་བཙན་འཛུལ་བྱས་པའི་རྗེས་ལ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བཙན་འཛུལ་དང་གཉའ་གནོན་བཤུ་གཞོག་གི་འོག་ལ་བཞག་པའི་ཆིངས་ཡིག་ག་རེ་ཡིན་པ་ཡིན་ནའི་ཁོ་ནུས་མེད་རེད་བ། བྱས་ན་ད་ལྟ་འགྲེལ་བཤད་བརྒྱབ་དུས་ད་ལྟ་ཡུ་ཁུ་རེན་ལ་ཡོང་གི་ཡོད་པ་ཡིན་ནའི་རེད། ལོ་74སྔོན་ལ་བོད་ནང་ལོགས་ལ་ཡོང་ཡོད་པ་ཡིན་ནའི་རེད། རྒྱལ་སྤྱིའི་ཁྲིམས་གཅིག་པ་རེད་ད། འདི་འགྱུར་བ་ཕྱིན་ཡོད་མ་རེད་ད། དམག་ཆེན་གཉིས་པའི་རྗེས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་དེང་སང་གི་Definition of Nation State ཟེར་ཡ་འདི་སྐབས་དེ་དུས་བཟོས་པ་རེད་བ། དེ་བཟོས་བྱས་ཁྲིམས་འདི་གཅིག་པ་གཅིག་རྐྱང་གནས་བསྡད་ཡོད་རེད་མ་གཏོགས་གཅིག་གི་ལོ་74སྔོན་ལ་ཁྲིམས་ཁག་ཁག་ཅིག་དང་ད་ལྟ་ཁྲིམས་ཁག་ཁག་ཆགས་བསྡད་ཡོད་མ་རེད་བ། བྱས་ཙང་ཡུ་ཁུ་རེན་དང་དཔེ་སྦྱར་ནས་བཤད་པ་ཡིན་ན་དེ་རན་པོ་འདུག་བ། དུས་ཚོད་དང་ད་ལྟ་བྱུང་བསྡད་གནས་ཚུལ་དངོས་སུ་བྱུང་བསྡད་ཡོད་དུས་ཙམ་པ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་འདི་བཤད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཞེས་གསུངས་པ་ལ་སུ་གཅིག་གིས་ལན་རྒྱག་ཡ་མི་འདུག་བ། གཅིག་དེ་རེད། གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཁྱེད་རང་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་གིས་བཤད་ལབ་པ་ནེ་ཙོ་ནང་བཞིན་བྱས་ནས་བཤད་བསྡད་ཀྱི་ཡོད་རེད། རེད་བ། ཕྱོགས་གཞན་པ་གཅིག་ནས་ཨ་ནི་ཡང་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་གཉིས་གཉིས་འགལ་ཟླ་འགྲོ་གི་འདུག་འབྲེལ་མོལ་ཡོང་ཡག་གི་འབྲེལ་མོལ་གྱི་གཞི་རྩ་དེ་ལོ་རྒྱུས་ཀྱི་གནས་བབ་དེ་ལ་གཞི་བཞག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་དབུ་མ་བཤད་དུས་མཐའ་དགོས་ཀྱི་ཡོད་རེད་བ། མཐའ་གཅིག་དེ་ལོ་རྒྱུས་གནས་བབ་ལ་ཆགས་ཡོང་གི་འདུག་བ། དེ་ཙང་ལོ་རྒྱུས་གནས་བབ་འདི་ལ་ཡང་ཆེ་མཐོང་མ་སྤྲད་པ་ཡིན་ན། ངོས་འཛིན་ཅིག་མེད་པ་ཡིན་ན། ཨ་ནི་འབྲེལ་མོལ་བྱུང་བ་ཡིན་ནའི་འབྲེལ་མོལ་མ་དེ་དེ་རེད། ལོ་རྒྱུས་གནས་བབ་ཁོ་རང་ལ་ཡང་ཆེ་མཐོང་མེད་ན། རྒྱ་ནག་གིས་ང་ཚོ་རྩ་ལ་ཡོང་ཅིག་སྐད་ཆ་བཤད་དགོས་པའི་རྒྱུ་མཚན་མི་འདུག་བ། འཛམ་བུ་གླིང་ཚང་མ་ལོ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ངོས་ལེན་བྱས་བསྡད་ཀྱི་ཡོད་རེད་བ་ནི། ད་རྒྱ་ནག་ང་ཚོ་ག་ཞིག་ནས་སྐད་ཆ་བཤད་ཡོང་བ་རེད། བྱས་ཙང་ཁྱེད་རང་ཚོས་ཀྱི་འབྲེལ་མོལ་ལ་ཡང་རྒྱབ་སྐྱོར་ཡོད་ཟེར་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གི་མེད་པ་བཟོ་གི་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལན་རྒྱག་ཡ་མི་འདུག་བ་འདི་ལ། ཨ་ནི་གསུམ་པ་དེ། རྒྱ་ནག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ཚང་མ་ལབ་བཅུག་གི་འདུག་བ། ས་ཁུལ་གཞན་པ་ག་ཞིག་ལབ་ཀྱི་ཡོད་མ་རེད། སོག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁ་ཆ་ཤས་རེད་ག་ཞིག་ལབ་ཀྱི་ཡོད་མ་རེད། ནང་སོག་འདྲ་བོ་ཆ་བཞག་གི་ཡིན་ན། ར་ཡུ་གུར་དེ་གའི་ཤིན་ཅང་ཟེར་གྱི་འདུག་བ། ད་དེ་ཙང་དེ་ཚོ་ཚང་མ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་ཞིག་ལབ་བཅུག་གི་ཡོད་མ་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ག་ཞིག་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་གི་ཧ་གོ་བ་རེད། ཁོ་རང་ཚོ་གི་བོད་ལ་ཡ་ད་ལྟ་དབང་བསྒྱུར་བྱེད་བཞིན་པ་བྱེད་བསྡད་པ་དེ་ཨ་ནི་ཁྲིམས་མཐུན་མ་ཡིན་པའི་གི་གནས་བབ་ཡིན་པ་ཅིག་ཁོ་རང་ཚོ་ཧ་གོ་གི་ཡོད་དུས་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་རག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། འདི་རྒྱལ་སྤྱིའི་སྤྱི་ཚོགས་ཁྱེད་རང་ཚོ་གི་ཁྲིམས་མཐུན་གྱི་གནས་བབ་བཟོ་ཡས་ཀྱི་དེ་བྱས་ཡོང་དུས་ཨ་ནི་རྒྱ་ནག་དང་ཁྱོད་ཚོ་ལག་འབྲེལ་འདྲ་བོ་ཆགས་འགྲོ་གི་འདུག་བ་ཞེས་འདི་བཤད་ཀྱི་ཡོད། ལན་རྒྱག་ཡ་མི་འདུག་བ་དེ་ཚོ་ལས། བྱས་ཙང་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲོ་དུས་ཙམ་པ་དེང་སང་ཁ་རི་ཁ་ཐུག་བྱས་བྱས་ང་ཚོ་ཞུ་གི་ཡོད། ད་ཞུ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་མཁས་པ་གཉིས་པོ་གཅིག་པོ་བྱས་ནས་འགྲིག་གི་མི་འདུག་དེ་ཚོ་འདི་འདྲའི་བྱས་བྱས་རྒྱལ་སྤྱིའི་སྤྱི་ཚོགས་ལ། ད་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡ། ངས་ཁ་ཅིག་ང་ཞུ་བ་ཡིན། ད་རིང་ཡང་བསྐྱར་གལ་ཆེན་པོ་ཡིན་པའི་དོན་ལ་ཡང་བསྐྱར་ཞུ་གི་ཡོད། ང་རང་ཚོའི་མི་རབས་འདིའི་གི་བོད་པའི་ལོ་རྒྱུས་མ་ལྟ་བ་ཡིན་ན། ད་ལྟ་སྡིངས་ཆ་སྒང་ལ་ཡོད་བསྡད་མཁན་གྱི་མི་རབས་གསར་པ་འདི་གའི་དེ་ལ་བོད་པའི་ལོ་རྒྱུས་སུས་ཤེས་ཀྱི་རེད་ད། ཁྱེད་རང་ཚོ་ཤེས་ཀྱི་མེད་ན་སྤུ་གུར་ག་རེ་ལབ་ཀྱི་ཡིན་པ། ང་ཚོའི་མི་རབས་འདི་གི་མི་རབས་གསར་པ་དེ་ལ་བོད་ཀྱི་ལོ་རྒྱུས་རྩིས་སྤྲོད་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་ལས་འགན་འགྲུབ་ཡོད་རེད་འགྲུབ་ཡོད་མ་རེད། དེ་བསམ་བཏང་དགོས་ཀྱི་འདུག་ཨ། ཨ་ནི་གཞུག་མ་མི་རབས་ད་ག་ཅིག་རེད་ད། བོད་ཀྱི་ལོ་རྒྱུས་མ་ཤེས། བོད་རིག་གཞུང་མ་ཤེས། ཆོས་གལ་ཆེན་པོ་ཡིན་པ་དེ་མ་ཤེས། སྐད་ཡིག་གལ་ཆེན་པོ་ཡིན་པ་དེ་མ་ཤེས། ཨ་ནི་སོ་སོ་རང་མགོ་གང་ཐོན་སོ་སོ་ཅིག་འགྲོ་ཡ་མ་གཏོགས་ཅིག་གིས་བོད་སྤྱི་པའི་རྩ་དོན་ལ་བསམ་བློ་བཏང་ཡ་དེ་ཁག་པོ་ཆགས་འགྲོ་གི་འདུག་ཨ། གལ་ཆེན་པོ་ཡིན་པ་དེ་ཧ་མ་གོ་ན། བྱས་ཙང་ད་ལྟའི་མི་རབས་ཀྱིས་ཡིན་གཅིག་མིན་གཅིག་ཀློག་རོགས་བྱེད། ཌོ་ལར་ད་གལ་ཆེན་པོ་ཡིན་གྱི་རེད། རོ། ཌོ་ལར་གལ་ཆེན་པོ་རེད། ཡིན་ནའི་དེ་དེབ་དེ་ཆ་ཚང་ཀློག་གི་ཡིན་ན་ཉི་མ་གཉིས་གསུམ་ནང་ཀློག་ཐུབ་ཀྱི་རེད། ཀློག་མ་ཐུབ་ཡ་གལ་ཡོད་མ་རེད། དེ་གཅིག་ཀློག་བྱས་ཨ་ནི་སོ་སོའི་སེམས་ནང་ཆུད་པ་བྱེད་ཀྱི་སྤུ་གུ་ཚོ་ལ་མར་འགྲེལ་བཤད་ཞིག་རྒྱབ་ཐུབ་པ་ཡིན་ན་ཨ་སྤུ་གུ་ཚོའི་དོ་སྣང་ཞིག་སླེབས་ཀྱི་རེད་བ། འདི་བོད་པའི་སྤྱི་ཚོགས་དོ་སྣང་སྤྲད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ང་ཚོས་ག་དུས་ཡིན་ནའི་མི་གི་རོགས་པ་རྐྱང་རྐྱང་འཚོལ་ཡ་དང་རྒྱབ་སྐྱོར་རྐྱང་རྐྱང་འཚོལ་ཡ་སོ་སོ་ཞེ་དྲག་བྱས་མ་དགོས་བཟོ་འདྲ་ཅིག་འདི་སོ་སོའི་རྩ་དོན་མ་ཡིན་པའི་བཟོ་འདྲ་ཅིག་ཕར་ཐག་རིང་བསྡད་དགོས་བསྡད་ཡ་བཟོ་འདྲ་ཅིག་ཡང་མིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་ཡ་ལག་གཉིས་ཐལ་མོ་སྦྱར་སྐྱོན་སྐོར་ར་སྐྱོན་ཕེབས་བསྡད་དེ་སྐུ་མདུན་རྐྱང་རྐྱང་ཅིག་སྐུ་མདུན་སྐུ་རྐྱང་ཅིག་སྐུ་ལས་སྐྱོན་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་མ་རེད་བ། ང་ཚོ་བོད་པ་ཚང་མ་ལ་འགན་ཡོད་རེད་བ། དེ་ཡོད་དུས་ལོ་རྒྱུས་དེ་ལྟ་རོགས་བྱེད་བྱས་ནས་ད་ལྟའི་མི་རབས་ཚོ་གིས་མ་བལྟས་པ་ཡིན་ན་མ་འོངས་པའི་མི་རབས་ཀྱིས་ཡོང་གི་མ་རེད་ད། ཁག་པོ་ཆགས་ཀྱི་རེད་ད། དེ་ལབ་ཀྱི་ཡོད་རེད། དེ་ངས་དོན་དག་བཞི་པ་དེ་ད་རང་བཙན་དབུ་མ་ཟེར་ནས་ང་རང་ཚོ་ནང་ལོགས་ལ་རྩོད་པ་ཞེ་པོ་བརྒྱབ་སྟེ་གླགས་འཁེལ་ས་དེ་ང་ཚོ་ནང་ཁུལ་ལ་མ་གཏོགས་གླགས་འཁེལ་གྱི་མ་རེད། དབུ་མ་བཤད་མཁན་ཡིན་ནའི་རང་བཙན་ལ་ཕར་ཅིག་བཤད། རང་བཙན་བཤད་མཁན་ཡིན་ནའི་དབུ་མ་ལ་ཅིག་བཤད་བྱས་ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ག་རེ་སེལ་ཐུབ་ཀྱི་རེད་དཀའ་ངལ། ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་ན་རང་བཙན་བཤད་མཁན་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་བཟོ་ཐུབ་དགོས་ན་རྒྱ་ནག་གཞུང་ལ་བཤད་དགོས་ཀྱི་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ལ་བཤད་དགོས་ཀྱི་རེད་བ། ད་ད་ལྟ་བཀའ་ཤག་སྐབས་16་པའི་གི་ཐབས་ཇུས་དེ་ག་རེ་རེད་ཟེར་ན། ང་ཚོ་རང་བཙན་ཡིན་ནའི་རེད་དབུ་མ་ཡིན་ནའི་རེད་ཚང་མ་མཉམ་དུ་ལས་ཀ་བྱེད་ཐུབ་ཡ་ཡོད་རེད་ད་ཟེར་ཡ་ལམ་ཁ་དེ་གང་ཁྲིད་ཀྱི་ཡོད་རེད་ད། བཀའ་ཤག་སྐབས་16་པའི་བསམ་བློ་དེ་ག་རེ་རེད་ཟེར་ན། དབུ་མ་ཟེར་དུས་མཐའ་གཉིས་དགོས་ཀྱི་ཡོད་པ། མཐའ་གཉིས་འདི་ལ་ད་ཡང་ནང་ཆོས་འདི་ཞུ་གི་མེད་ད། ཡང་དགེ་བཤེས་ལགས་ཁོང་ཚོ་དགེ་བཤེས་ལགས་ཚོ་རྩོད་པ་བཏགས་པ་བྱས་ན་ཡང་ང་གཞུག་མ་མྱང་ཡ་ཉེན་ཁ་ཡོད་རེད། དེ་དབུ་མ་ཟེར་དུས་ཚང་མ་ཡང་མཐའ་གཉིས་དགག་ཡག་གི་སྐད་ཆ་བཤད་ཡ་བྱོས་པ། ནང་པ་ཡིན་ན་དབུ་མ་འགྲུབ་ཡ་ལ་མཐའ་གཉིས་དགག་ཡག་ངས་འདི་དགག་ཡག་གི་བཤད་གི་ཡོད་མ་རེད། ངས་ག་རེ་བཤད་གི་ཡོད་རེད་ཟེར་ན། དབུ་མ་ཟེར་དུས་ཚང་མ་མཐའ་ཡོད་པ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། མཐའ་ཡོད་པ་ངོས་འཛིན་དེ་མཐའ་ངོས་འཛིན་ཙམ་དུ་མ་ཟད་ང་རང་ཚོ་ངོས་འཛིན་བྱེད་པ་ཙམ་དུ་མ་ཡིན་པའི་གི་གཞན་པ་གི་ངོས་འཛིན་ཐོབ་དགོས་ཀྱི་འདུག་མཐའ་གཅིག་དེ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་གནོན་གྱི་འོག་ལ་རེད་བ། ལྷག་བསྡད་པའི་གི་བོད་ཀྱི་མཐའ་དེ་གཅིག་བྱས། མཐའ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་མཐའ། མཐའ་བཤད་དགོས་ཕྱིན་མཐའ་མང་པོ་བཤད་ཡ་ཡོད་རེད། དཔལ་འབྱོར་སྒང་ལ་མཐའ་བཤད་ཡ་ཡོད་རེད། སྤྱི་ཚོགས་སྒང་མཐའ་བཤད་ཡ་ཡོད་རེད། དམག་སྒང་བཤད་མང་པོ་བཤད་ཡ་ཡོད་རེད་དེ། ད་ལྟ་འདི་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་འདི་ཆགས་བསྡད་ཀྱི་ཡོད་དུས། ད་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ག་རེ་ཆགས་ཀྱི་ཡོད་པ། ཆབ་སྲིད་ཀྱི་རང་དབང་མེད་པ། ཆོས་དད་ཀྱི་རང་དབང་མེད་པ། སྐད་ཡིག་གི་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། བོད་པ་ཚོ་ལ་ཡ་བཀོལ་སྤྱོད་བྱེད་ཡ་གི་ད་རང་དབང་མེད་པ་རེད་བ། གཏན་སྡོད་སློབ་གྲྭ་དེ་ཚོ་བཙུགས་ཀྱི་ཡོད་པ་དང་ཁོར་ཡུག་དང་འཚོ་བ་སྐྱེལ་སྟངས་དེ་ཚོ་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་གཞན་པ་ལ་སྙོབ་པའི་སྐབས་ལ་བཤད་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་ང་ཚོ་ཞེ་དྲག་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་བཤད་དགོས་ཀྱི་འདུག་ཟེར་ཡ་དེ་སྒང་ལ་ཕྱིན་ནས། ད་ད་ལྟ་ང་ཚོ་ཁ་ནས་སྐད་ཆ་གཅིག་པོ་བཤད་པ་མ་ཡིན་པ་བྱས་བྱས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ།